ན་ནི་གཅིག་བཤད་ཡོང་གི་རེད། དེའི་ཟུར་ལ་ཨ་ནི་ང་ཚོའི་གི་གསར་འགྱུར་བརྒྱུད་ལམ་ཁག་ནས་བྱས་སྤྱི་ཚོགས་དྲ་རྒྱ་ནང་ལ་ཉམ་ཐག་ང་སྐྱོ་བོ་ཡིན། ཟ་ཡ་མེད་བཏུང་ཡ་མེད། ཧ་ལས་པའི་སྐྱོ་བོ་ཡིན་ཞེས་ཅིག་བཤད་ཡོང་མཁན་དེ་བཀྲམ་ཡོང་གི་རེད། དེ་གས་དགག་སྒྲུབ་བརྒྱབ་པ་ཡིན་ན། རྒྱ་ནག་གཞུང་གིས་བེད་སྤྱོད་གཏང་གི་ཆེད་བེད་སྤྱོད་ཚུད་པ་ཡིན་ན། ག་རེ་ཡིན་ན་ང་ཚོས་ཤེས་ཀྱི་ཡོད་མ་རེད། རྒྱབ་བཞག་ཡ། ཡིན་ན་ཡང་། ད་ལྟའི་སྤྱི་ཚོགས་དྲ་རྒྱར་མུ་མཐུད་ནས་ལྷག་བྱས་རྒྱ་ནག་གཞུང་གིས་བཤད་ཡ་དང་དོལ་རྒྱལ་རྗེས་འབྲང་པ་བཤད་ཡ་དང་འདི་སྤྱི་ཚོགས་དྲ་རྒྱ་ནང་ལ་ནི་སྐྱོ་བོ་ཉམ་ཐག་འགའ་ཤས་ཀྱིས་བཤད་ཡ་འདི་གཅིག་མཚུངས་ཆགས་པ་ཡིན་ན་དགྲ་དགའ་གཉེན་སྡུག་ཆགས་ཀྱི་རེད་པ་ད་འདི། ཁྱེད་ཚང་མ་གིས་དེ་ཅིག་ཉན་རོགས་གནང་ཟེར་ཞུ་ཡ་ཡིན། ད་དེ་ལ་དཔག་པའི་ཅིག་བསམ་ཚུལ་དེ་ག་རེ་ཡོད་ཟེར་ན། ད་ཁོ་རང་གིས་སྐད་ཆ་ག་རེ་བཤད་ན་མ་བཤད་ན་ད་དོན་དག་རྡོག་རྡོག་ཏུ་དོལ་རྒྱལ་རྗེས་འབྲང་པ་ཟེར་ག་དུས་ཡིན་ནས་དུས་དང་རྣམ་པ་ཀུན་ནས་དོལ་རྒྱལ་རྗེས་འབྲང་པ་དེ་ཁ་ལ་ཁུར་ཁུར་བ་བསྡད་ཀྱི་འདུག་བ། དཔེར་ན་ད་རེས་ཀྱི་ཕ་གི་ད་གཞིས་ཆགས་ཁག་ལ་སྐྱོ་པོ་ཡོད་པ་དང་། ཨ་ནི་རྡ་རམ་ས་ལ་རེད། ག་ས་ག་ལ་ད་སྐྱོ་པོ་བོད་པ་སྤྱི་ཚོགས་ནང་མང་པོ་ཐོན་འོང་གི་འདུག་བ། དེ་གཅིག་གཉིས་མ་རེད་བ། དེ་ཧ་ལམ་དེ་སྐྱོ་པོ་བཟོ་མཁན་དེ་ཧ་ལམ་ཤུགས་ལྡན་བསྟེན་མཁན་ཡིན་པ་འདྲ་པོ། ཨ་ནི་དོལ་རྒྱལ་རྗེས་འབྲང་པ་གིས་བོད་པ་སྤྱི་ཚོགས་ནང་ལ་གནོད་སྐྱེལ་བྱས་ནས་བོད་མི་དེ་ཚོ་ཉམ་ཐག་དེ་འདྲ་ཆགས་པ། བོད་མི་དེ་ཚོ་ཟ་ཡས་འཐུང་ཡས་མེད་པ་གི་དཀའ་ངལ་དེ་འདྲ་འཕྲད་ནས་འཛམ་བུ་གླིང་འདི་སྒང་ལ་ད་སྤྲོ་ནས་སྤྲང་མགོ་ལ་ལྟོ་སློང་ཟེར་ཡས་དེ་ལ་སློང་། ཨོ། སྤྲང་མགོ་ལྟོ་སློང་གི་ཡ་སྤྲང་མོ་ཟེར་གི་རེད་བ། ང་ཚོ་བོད་ལ་ཡིན་ན་སྤྲང་མོ། སྤྲང་མོ་ཆགས་ཡས་དེ་ཧ་ལམ་འོ་ནས་ཤུགས་ལྡན་བསྟེན་མཁན་གྱིས་བཟོས་པ་འདྲ་པོ་ཅིག་སྐད་ཆ་ཁྱད་མཚར་པོ་དེ་འདྲ་ཅིག་བཤད་བསྡད་ཀྱི་འདུག་བ། ཨོ་དེ་ཚོ་རིགས་དེ་དེ་རིང་ང་རང་ཚོ་ཚང་མ་གིས་ཡག་པོ་ཉན་དགོས་ཀྱི་རེད། སྤྱིར་བཏང་ང་ཚོ་དེ་ཚོ་ལ་ཇུས་གཏོགས་ཡོད་མ་རེད། ང་ཚོ་ཤུགས་ལྡན་བསྟེན་མཁན་ཡིན་ན། ཁོ་རང་ཚོ་གིས་ང་ཚོ་བཙོན་ཁང་བཞག་པ་ཡིན་ན་ང་ཚོ་རྩ་རང་ནས་ད་བར་དུ་འཇའ་ལྡན་དེ་བསྡད་བསྡད་ཀྱི་ཡོད་རེད། ལྷག་དོན་དུ་བོད་རིགས་སྤུན་ཟླ་ནང་ལོགས་ལ་ང་ཚོ་གི་རྙོག་དྲ་བཟོ་ཡ་ད་བར་དུ་ཡོད་མ་རེད། བཟོ་དགོས་ཡ་ཁོ་རང་ཡོད་མ་རེད། དེའི་རྙོག་དྲ་དེ་བཟོ་མཁན་རྒྱལ་བ་རིན་པོ་ཆེ་ཡིན་ཙང་། ཐུག་ས་དེ་རྒྱལ་བ་རིན་པོ་ཆེ་ཐུག་བསྡད་ཡོད་རེད། དེ་ཡིན་དུས་ང་ཚོ་གི་བདེན་པ་ར་སྤྲོད་བྱས་ཏེ་ཚང་མ་འཛམ་བུ་གླིང་སྡིངས་ཆའི་སྟེང་ལ་ལངས་བྱས་ནས། ཨོ་ད་སོ་སོའི་འགྲོ་མིའི་ཐོབ་ཐང་རྩོད། ཆོས་དད་རང་དབང་རྩོད། བོད་མི་ས་ཡ་དྲུག་དེ་མཐུན་ལམ་རྡོག་རྩ་གཅིག་སྒྲིལ་དགོས་ཀྱི་ཡོད་ཟེར་ནས་ང་ཚོ་རྩོད་པ་རྒྱག་ཡ་གཙོ་བོ་དེ་རེད་འདུག་བ། ཁྱེད་ཚོ་རྩོད་དགོས་ས་ལ་ང་ཚོ་རྩོད་དགོས་ཀྱི་ཡོད་རེད། ལམ་ཁ་ནོར་ཡོད་མ་རེད། ཨོ་བོད་རིགས་སྤུན་ཟླ་ལ་ང་ཚོ་གི་དགྲ་ས་ནས་ལས་འགུལ་ད་བར་སུ་གཅིག་སྤེལ་ཆོག་པ་ཡོད་མ་རེད། སྤེལ་དགོས་ཡ་ཡོད་མ་རེད། དེ་ནས་ཡིན་ཙང་ང་རང་ཚོ་གི་ལམ་ཁ་གཅིག་ཏུ་ཟིན་ནས་འགྲོ་འདུག་གི་ཡོད་རེད། ཡིན་ན་ཡང་དུས་དང་རྣམ་པ་ཀུན་ཏུ་ནས་ད་ག་དུས་ཡིན་ནས་ཅིག་ཁོ་རང་ཚོ་བཀྲ་མ་ཤིས་པ་དང་ཅིག་མ་འགྲིག་པ་དང་། དེ་ནས་འཛམ་བུ་གླིང་སྟེང་ཁུལ་ལ་ད་ཞབས་འདྲེན་བཞག་ཡ་གི་གནས་ཚུལ་མང་པོ་ཞིག་ཐོན་འོང་དུས་དེ་ནས་ཚང་མ་དོལ་རྒྱལ་བསྟེན་མཁན་ལ་ཡ་ཡོད་བ་ནི་སྐད་ཆ་ཁྱད་མཚར་པོ་འདི་འདྲ་བཤད་བསྡད་ཀྱི་འདུག་བ། དོན་དག་རྡོག་རྡོག་དེ་ད་རྡ་རམ་ས་ལ་རྒྱལ་བ་རིན་པོ་ཆེ་བཞུགས་ས། ཨོ་དེ་ནས་བོད་བཙན་བྱོལ་གཞུང་གི་གནས་ས་རྡ་རམ་ས་ལ། སྤྱིར་བཏང་དེ་རྒྱ་གར་གྱི་ས་ཆ་རེད་བ། ཡིན་ནའི་ད་ཅིག་གནས་སྐབས་གནས་ཚང་གཡར་ནས་བསྡད་པ་ཡིན་ཙང་། བོད་བཙན་བྱོལ་གཞུང་གི་ཞིག་བསྟི་གནས་ཟེར་ན་མི་འདུག་ཨོ་ད་ཚང་མ་ཕ་གི་ཡོད་རེད་བ། དེ་འདྲ་གི་གནས་ས་གཅིག་ལ་རྒྱལ་བ་རིན་པོ་ཆེ་བཞུགས་ས་གི་འཁྲིས་ལ་ཡ་དེ་ནས་བོད་རིགས་སྤུན་ཟླ་མང་པོ་ཅིག་ལ་དཀའ་ངལ་འཕྲད་བྱས། ད་དྲ་ལམ་ཁག་ལ་མང་པོ་མཐོང་གི་ཡོད་རེད། ཁ་ཤས་དྲ་ལམ་ཁག་ལ་དོན་མ་དཔོག་པ་བྱས་ནས་ག་ཟེ་ཟེ་བྱེད་འདུག་ད་རྡ་རམ་ས་ལ་བསྡད་མཁན་དེ་ཚོ་གིས་ཧ་གོ་གི་རེད་བ། རྡ་རམ་ས་ལ་ཡོད་མཁན་ཕྱི་རྒྱལ་ཁག་ལ་བསྡད་ནས་ཀྱི་བོད་རིགས་སྤུན་ཟླ་རྣམས་ཀྱིས་ཧ་གོ་གི་རེད་བ། ག་འདྲ་ཡིན་མིན་ཤེས་ཀྱི་འདུག་མང་པོ་གིས། ཨོ་འདི་ནང་བཞིན་དེ་ནས་གཞིས་ཆགས་ཁག་ལ་ར་བཤད་མ་དགོས་རེད། དཔེར་ན་སྐྱིད་པོ་ཡོད་མ་རེད་ཟེར་ཞེ་པོ་ཅིག་བྱས་ཤག་ཟེར་གྱི་འདུག་བ། ཨ་ནི་བྱས་ཡོད་ན། དཔེར་ན་འབྲས་སྤུངས་བློ་གསལ་གླིང་གི་རོགས་པ་བྱེད་དགོས་རེད་བ། ད་ལྟ་ཐོག་ཁ་ལ་མི་གཅིག་བཤད་འདུག་པཱ་ལགས་གཅིག་སྐྱིད་པོ་དེ་ཚོ་ག་འདྲ་ཡིན་མིན་བལྟ། འབྲས་སྤུངས་བློ་གསལ་གླིང་གྲྭ་ཚང་ངོས་ནས་སྔོན་ལ་ཕར་བལྟ་ནས་བརྟག་དཔྱད་ཞིབ་འཇུག་བྱས། མི་ཚང་གྲངས་ཀ་བརྩིས། དེ་ནས་མི་ཚང་རེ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 ་སྒོ་གི་འཁྲིས་ལ་འབྲས་དང་གྲོ་ཞིབ་དང་ལ་སོགས་པ་དང་ཟ་ཡས་དང་ཚོ་མི་ཚང་གྲངས་ཀ་བརྩིས་ནས་ནི་རོགས་པ་བྱས་ནས་རོགས་པ་དེ་ཚོ་གནང་གི་འདུག་གནང་བྱུང་ཟེར་གྱི་འདུག་བ། དེ་བྱེད་དུས་ཙམ་པ་སྐྱིད་པོ་ཡོད་པ་ཧ་གོ་ནས་འབྲས་སྤུངས་བློ་གསལ་གླིང་གྲྭ་ཚང་གིས་སྙིང་རྗེ་བྱས་ནས་ད་བོད་རིགས་སྤུན་ཟླ་ཡིན་ཙང་ཨ་ནི་རོགས་རམ་བྱེད་དགོས་རེད་བ། དེ་སྐྱིད་པོ་དེ་ཚོ་དེ་བཟོ་མཁན་ཤུགས་ལྡན་ཚོགས་པ་མ་རེད་བ། དེ་ཤུགས་ལྡན་བསྟེན་མཁན་གྱིས་བཟོས་བཞག་པ་ཅིག་མ་རེད་བ། ད་ག་ནང་བཞིན་སྐྱིད་པོ་དངོས་གནས་དྲང་གནས་ཡོད་པ་ཧ་གོ་བ་ཡིན་ཙང་གྲྭ་ཚང་གིས་རོགས་པ་བྱེད་རེད་མ་གཏོགས་གྲྭ་པ་སྟོང་ཕྲག་མང་པོ་ཟ་ཡས་དེ་ག་ནས་སླེབས་ཀྱི་ཡོད་རེད། གྲྭ་ཚང་གྲྭ་པ་སྟོང་ཕྲག་མང་པོ་གི་ཟ་ཡས་དེ་འཛམ་བུ་གླིང་འདིའི་སྒང་ལ་ནང་པ་སངས་རྒྱས་པའི་ཆོས་དེ་ཞེ་པོ་ཅིག་གལ་ཆེ་བོ་ཡིན་པ་དང་རྩ་ཆེ་བོ་ཡིན་པ་དང་། དེ་འདྲ་གི་བེད་སྤྱོད་བཏང་ན་མི་ལ་གླང་པོ་རྒྱག་ཤེས་པའི་དཔེ་ཆ་རེད་བ། གྲྭ་ཚང་སུ་འདྲ་ཅིག་ཡིན་ན་གདན་ས་སུ་འདྲ་ཅིག་ཡིན་ན་ཚང་མ་འཛམ་བུ་གླིང་འདིའི་སྒང་ལ་གླང་པོ་རྒྱག་ཤེས་པའི་དཔེ་ཆ་རྐྱང་རྐྱང་རེད་བ། དེ་གྲྭ་པ་གི་མ་འོངས་པ་མདུན་ལམ་གྲྭ་པ་སྟོང་ཕྲག་མང་པོ་གི་སློབ་སྦྱོང་སྤྲད་ཡ་ཟ་ཡ་འཐུང་ཡ་བསྡད་ཡ་ལ་སོགས་པ་ལ་བསམ་བློ་བཏང་ནས་གླང་པོ་རྒྱག་གི་ཡོད་རེད་བ། ཡིན་ནའི་གྲྭ་ པ་དེ་ཚོ་སོ་སོ་བོད་རིགས་སྤུན་ཟླ་ཡིན་ཙང་བོད་ཀྱི་ཅིག་དཀའ་ངལ་དངོས་སུ་འཕྲད་པ་དེ་ཧ་གོ་བྱས་མི་ཚང་རེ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 ་དངོས་སུ་མིག་གིས་མཐོང་བ་ཡིན་ཙང་ཨ་ནི་སེམས་པ་མ་བཟོད་པ་ཐོག་ནས་ད་གྲྭ་ཚང་ངོས་ནས་རོགས་རམ་བྱེད་དགོས་ཡའི་རྒྱུ་མཚན་དེ་འདྲ་རེད་བ། ད་ཡིན་ནའི་དཀའ་ངལ་མེད་ཟེར་གི་འདུག་ཡང་ཕྱོགས་གཅིག་ལ་རྒྱལ་བ་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་ཡིན། བོད་གཞུང་གི་ཐུགས་རྗེ་བཀའ་དྲིན། འོ་ད་ཁྱེད་རང་པ་ཞེ་པོ་ཅིག་རོགས་པ་བྱས་སོང་། ཁ་གི་དེ་བཤད་ཕྱོགས་གཅིག་ནི་སྤྲང་པོ་སྤྲང་རྐྱང་ཡིན། ཟ་ཡ་འཐུང་ཡ་པ་འདྲེ་གྲུ་ཁྱི་ལ་སོགས་པ་དེ་པ་བློ་གསལ་གླིང་གྲྭ་ཚང་དགོན་པ་དེ་ནས་གནང་གི་འདུག་བཀའ་དྲིན་ཆེ་པོ་རོགས་རམ་བྱེད་ཀྱི་འདུག་ཟེར་གི་འདུག་འོ་དེ་ནང་བཞིན་དེ་ནི་དཔེར་ན་ད་ལི་ཐང་ནས་ཡིན་མཁན་བོད་རིགས་གཞིས་ཆགས་ལ་གཅིག་འདུག་བ། པཱ་ལགས་གཅིག་དང་ཨ་མ་ལགས་གཅིག་ཕྲུ་གུ་བུ་མོ་ཕྲུ་གུ་གསུམ་ཡོད་མཁན་གཅིག་དཀའ་ངལ་དངོས་གནས་དྲང་གནས་འདུག་བ། དེ་བི་ཌིའོ་ནས་མིག་མཐོང་གི་འདུག་སྐད་ཆ་བཤད་ཁ་ཡ་ལག་ཡ། ད་དེ་ལ་ཉི་མ་ཁ་ཤས་ཤུལ་ལ་ཡ་ཞེད་སྣང་བསྐུལ་བྱས་ནས་དེ་ལབ་ཆོག་གི་མེད་ཟེར། ད་དེ་ཚོ་སྐད་ཆ་འདྲ་མི་འདྲ་མང་པོ་འདུག་བ། དཀའ་ངལ་དེ་འདྲ་འཕྲད་པ་དེ་ཚོ་མི་ལ་ལབ་ཆོག་གི་མེད། ལྷམ་པ་རྒྱག་ཆོག་གི་མེད་ཟེར་གྱི། འདྲེ་དང་གྲུ་ཁྱི་སྤྱི་ལུགས་གཅིག་གཉིས་ཀྱི་དོན་དག་ལ། ཨ་ནི་བོད་ཧ་ལམ་བོད་གཞུང་མིང་ཆད་བཟོས་པ་འདྲ་པོ་སྐད་ཆ་དེ་འདྲ་བཤད་ཀྱི་འདུག་བ། དཀའ་ངལ་དེ་ཚོ་རིགས་དེ་དངོས་གནས་དྲང་གནས་ག་ཚོད་ག་ཚོད་འདུག་དེ་ཚོ་ཤུགས་ལྡན་བསྟེན་མཁན་གྱིས་བཟོས་པ་ཅིག་རྩ་ནས་མ་རེད་བ། དེ་ནི། ཡིན་ནའི་ཤུགས་ལྡན་བསྟེན་མཁན་ལ་ཡོད་ཡོད་ཀྱི་འདུག་བ། རྒྱ་མིའི་གུང་ཁྲན་ལ་ཡོད་ཡོད་ཀྱི་འདུག་བ། འདི་བློ་བཟང་སེང་གེ་གིས་ག་རེ་བཤད་དང་ད་མི་དེ། མི་དེ་སེམས་པ་ཐང་ཐང་ཡ་དེ་ཡོད་མ་རེད། མི་དེ་བཀའ་བློན་ཟེར་ན་འདྲ་འདུག་ཨོ་སྲིད་སྐྱོང་ཡིན་ན་འདྲ་འདུག་ཁོ་རང་ལོ་70་ཅིག་གི་རིང་ལ་ག་རེ་བྱུང་སོང་བོད་པ་སྤྱི་ཚོགས་ནང་ལ། བཀྲ་མ་ཤིས་པ་དོན་མ་འགྲུབ་པ་རྙོག་དྲ་ལུང་པ་གང་། ཨོ་དེ་སྔ་བོད་པ་སྤྱི་ཚོགས་ནང་ལ་བྱུང་མྱོང་མེད་པའི་གི་པ་དཀའ་ངལ་ཆེན་པོ་ཅིག་འཕྲད། ག་འདྲ་ཅིག་སོ་སོ་སྐབས་བབ་ཤོད་རྐྱང་རྐྱང་བཤད། ཞེ་པོ་ཅིག་ལྷ་རམས་པ་དང་འབུམ་རམས་པ་དང་མང་པོ་ཅིག་བཤད། རྒྱལ་བ་རིན་པོ་ཆེ་ཕར་རྩེ་པོ་ཏ་ལ་གདན་འདྲེན་ཞུ་གིན་ཟེར་དུ་སུ་འཕྲོད། ཕྱི་དགྲ་དང་ནང་དགྲ་ཟེར་བོད་རིགས་སྤུན་ཟླ་ནང་ལ་དེ་འདྲ་བཤད་བསྡད་མཁན་མི་དེ་འདི་ཅིག་རེད་བ། མཐའ་མ་དེ་ཁོ་བབ་ཤོད་དེ་འདྲ་བཤད་ནས་ད་སྐུ་ངོ་སྤེན་པ་ཚེ་རིང་གིས་ཏག་ཏག་བཟོས་སོང་བ་ད། མི་ཚེ་མི་རབས་གང་ཚོ་མ་ཎི་ཁ་གཡོག་བྱེད་མཁན་གྱི་མི་ཅིག་ཆགས་སོང་བ། ཡིན་ནའི་ང་ཚོའི་སྣང་ཆུང་བསྡད་ཀྱི་ཡོད་རེད། ང་རང་ཚོ་དངོས་གནས་དྲང་གནས་ཀྱི་བོད་པ་སྐྱོ་པོ་ཡོད་ན། ག་བ་ནས་ཅིག་ནས་ཅིག་ཤུགས་ལྡན་བསྟེན་མཁན་ཡིན་རུང་། ཨོ་ཆོས་བརྒྱུད་སུ་འདྲ་ཅིག་ཡིན་རུང་བོད་རིགས་སྤུན་ཟླ་ག་བ་ནས་ཅིག་ད་སྔ་ཡིན་ན་བོད་རིགས་ཀྱི་ཚོགས་པ་དེ་ཚོ་ནང་ལ་ཅིག་རོགས་པ་བྱེད་རོགས་ཟེར་དུས། ཕ་གི་ལེན་མཁན་ངོས་ནས་སྤྲང་པོ་སྤྲང་རྐྱང་ཅིག་ཡིན་པའི་ཆ་ནས། ཨོ། རོགས་རམ་བྱེད་རོགས་ཟེར་དུས་ང་ཚོས་སོ་སོ་ང་རང་ཚོ་རྡོ་རྗེ་སྤུན་གྲོགས་མང་པོ་ཅིག་གི་ཡིན་ན་ཡང་། བོད་རིགས་སྤུན་ཟླ་ཡིན་པའི་ཆ་ནས་གང་ཐུབ་ཐུབ་རོགས་པ་བྱས་ནས་ང་ཚོས་རོགས་པ་བྱེད་ཀྱི་ཡོད་རེད་བ། དངོས་གནས་དྲང་གནས། ཨོ་རོགས་པ་བྱེད་མཁན་གྱིས་བྱེད་ཀྱི་ཡོད་རེད། རོགས་པ་ལེན་མཁན་གྱིས་ལེན་མཁན་གྱིས་རོགས་པ་བྱེད་རོགས་ཟེར་མཁན་གྱིས་བྱེད་ཀྱི་ཡོད་རེད། ཞལ་འདེབས་རྒྱག་མཁན་གྱིས་རྒྱག་གི་ཡོད་རེད། ལེན་མཁན་གྱིས་ལེན་གྱི་ཡོད་རེད། ད་ད་ལྟ་ང་ཡང་བོད་པའི་གནས་ཚུལ་འདི་འདྲ་ཅིག་ཆགས་ཀྱི་ཡོད་རེད། སྐྱོ་པོ་དེ་འདྲ་མང་པོ་ཅིག་ཐོན་འོང་གི་ཡོད་རེད། དངོས་གནས་བྱས་ནས་བོད་གཞུང་གི་བཀའ་བློན་ཡིན་ན་འདྲ་འདུག་ཁྲི་པ་ཡིན་ན་འདྲ་འདུག་དེ་ཚོ་གིས་ཅིག་དངོས་ཡོད་གནས་ཚུལ་བཤད་དགོས་རེད་བ། ཡ་དཀའ་ངལ་འདི་འཕྲད་འདི་རེད། དངོས་ཡོད་གནས་ཚུལ་རེད། དེ་ནི་བོད་གཞུང་ངོས་ནས་གང་ཐུབ་ཐུབ་བྱེད་ཀྱི་ཡོད་ཟེར་གྱི་ཡོད་རེད་བ། འགྲོ་སྟངས་འདྲ་པོ་ཅིག་ཨོ་ཡ་དེ་ནི་ཡིན་དུས་དེ་ནི་ཕྱི་ལོགས་ནས་བོད་རིགས་སྤུན་ཟླ་དེ་ཚོ་འཛམ་བུ་གླིང་ག་བ་ནས་ཅིག་ཡོད་ན། སོ་སོ་མ་དགོས་དང་བླངས་བྱས་ནས་བོད་རིགས་སྤུན་ཟླ་ལ་གི་ནབ་ད་དང་སྐྱོ་པོ་རིགས་ལ་རོགས་པ་བྱེད་ཐུབ་ན་དགའ་བསུ་ཡོད། ཐུགས་རྗེ་ཆེ་ཟེར་དགོས་ཡ། དངོས་གནས་བྱས་ན་དེ་འདྲ་ཅིག་ལབ་དགོས་ཡ་ཅིག་ཡོད་རེད་བ། ཨོ་དེ་མ་ལབ་པ་བྱས་ད་ཁོ་རང་ཚོ་གིས་ཅིག་འཛམ་བུ་གླིང་སྟེང་གི་ལོ་ངོ་60་རིང་ལ་བོད་བཅིངས་འགྲོལ་བཏང་དགོས་ཡོད། བོད་མི་རིགས་བཅིངས་འགྲོལ་བཏང་དགོས་ཡོད་ཟེར་ནས་འཛམ་བུ་གླིང་མགོ་སྐོར་བཏང་ནས་དཔེ་ཆ་ལེན་ཤོག་པ་དེ། ད་དེ་བེད་སྤྱོད་ལོག་པ་ལ་བཏང་། བོད་པའི་ནང་ལ་མ་ཆོག་པ་བཟོ། ཆོས་བརྒྱུད་གོང་བུ་རྩ་མེད་གཏོང་ཡས། ཁམས་པ་མི་རྩ་མེད་བཏང་ཡས། ཨོ་མདོ་སྟོད་མི་རྩ་མེད་བཏང་ཡས། དགེ་ལུགས་པ་རྩ་མེད་བཏང་ཡས། ཆོས་བརྒྱུད་ཁག་གང་ག་རྩ་མེད་བཏང་ཡས། འགྲོ་སོང་གང་ག་དེ་འདྲ་པ་བཏང་། ད་གཞིས་ཆགས་ཁག་དང་མི་སྐྱོ་པོ་དང་ན་ཚ་དེ་ཚོ་ཡུལ་ཐོག་ནས་སྐད་རྒྱག་འོང་དུས། ཁོ་རང་ཚོ་གི་སྐྱོན་དེ་ལ་སྦ་ཡས་ཀྱི་ཆེད་དུ་ལ་དེ་ནི་གང་བྱུང་མང་བྱུང་བཤད། ཨོ་ད་བར་དུ་བྱས་ནས་ཕ་གི་སྤྲང་པོ་ལྟོ་སློང་མཁན་དང་སྤྲང་མོ་དེ་ཚོ་ལ་ཡ་ལྟོ་སློང་མཁན་དེ་ཚོ་ལ་ནུས་ཤུགས་སྤྲད། དབང་ཡོད་བཤད། ཕྱི་ལོགས་བཤད་ཆོག་གི་མེད། མི་ལ་རྒྱབ་རྩ་བྱེད་ཆོག་གི་མེད། རྒྱབ་སྐྱོར་བྱེད་ཆོག་གི་མེད། ཕྱི་ལོགས་མི་ལ་བཀྲམ་ཆོག་གི་མེད། ཞེ་པོ་ཅིག་རྒྱལ་བ་རིན་པོ་ཆེ་བཀའ་དྲིན་ཆེ་པོ་ཡིན་པ། བོད་གཞུང་བཀའ་དྲིན་ཆེ་པོ་ཡིན་པ། ཞེ་པོ་ཅིག་རོགས་རམ་བྱེད་ཀྱི་ཡོད་པ། དེ་ནས་ལབ་དགོས་ཀྱི་ཡོད་ཟེར་ད་ལབ་ཀྱི་འདུག་བ། ད་ཕྱོགས་གཅིག་ནས་དངོས་གནས་དྲང་གནས་འདི་ནི་ཕར་འཛམ་བུ་གླིང་སྒང་ལ་གླང་པོ་རྒྱབ་བཤད་པ་དེ། ཨོ་ད་མི་སྐྱོ་པོ་དེ་ཚོ་ལ་ཕན་མ་ཐོགས་པ། མི་སྐྱོ་པོ་དེ་ཚོ་ཁ་ལ་མ་སྤྲད་པ་ཡིན་ཙང་། དེ་འཛམ་བུ་གླིང་གི་ཧ་གོ་ན་ཞབས་འདྲེན་རེད། ད་རྒྱལ་བ་རིན་པོ་ཆེ་མིང་ཐོག་ལ་ཞབས་འདྲེན་འགྲོ་གི་རེད། བོད་གཞུང་མིང་ཐོག་ལ་ཞབས་འདྲེན་འགྲོ་གི་རེད་བསམ་དྲན། ད་ཚ་གི་ཚི་གི་བྱས་ནས་ག་འདྲ་སྐད་ཆ་བཤད་ཀྱི་འདུག་ཨོ་དེ་ཚོ་རིགས་དེ་དངོས་གནས་དྲང་གནས་ཡག་པོ་མ་རེད་དྲན་གྱི་ཡོད། ང་ཚོ་ཤུགས་ལྡན་བསྟེན་མཁན་མི་ཚང་མ་ཤི་ཡོད་མ་རེད། ད་ད་ལྟ་བསྡད་བསྡད་ཡོད་རེད། ཚང་མ་སོ་སོ་མིག་ལྟ་བསྡད་བསྡད་ཡོད་རེད། ལས་དོན་བློ་བཟང་སེང་གེ་མི་དགོས་ག་རེ་ཡིན་ན་མི་རེད། ད་བཟོད་བཟོད་བསམ་བློ་བཏང་ནས་སྐད་ཆ་བཤད་ན་ཡག་པོ་ཡོད་རེད་དྲན་གྱི་ཡོད། ང་ཚོས་ཁོ་ལ་དགྲ་ཟ་དགོས་ཆེ་གང་ཅི་ཡོད་མ་རེད། བོད་རིགས་སྤུན་ཟླ་རྣམས་ལ་དགྲ་ཟ་དགོས་ཆེ་གང་ཅི་ཡོད་མ་རེད། གཞིས་ཆགས་སྐྱོ་པོ་ཡོང་ཡས་དང་། ད་ རྡ་རམ་ས་ལ་རྒྱལ་བ་རིན་པོ་ཆེ་བཞུགས་ས་གི་མི་མང་ལ་སྐྱོ་པོ་ཆགས་ཡས་དེ་ང་ཚོ་ཤུགས་ལྡན་བསྟེན་མཁན་གྱིས་བཟོས་པ་རྩ་ནས་མ་རེད་བ། དེ་རྒྱ་མི་གུང་ཁྲན་གྱིས་བཟོས་པ་རྩ་རང་ནས་མ་རེད་བ། དེ་སྐད་ཆ་དེ་ཚོ་རེད། ཡིན་ནའི་ད་དུང་མུ་མཐུད་ནས་མི་མང་མགོ་སྐོར་བཏང་ཡ། ཀླད་མེད་ཀླད་སྟོང་། ཁ་ནས་ཟ་ཡ་མེད་པའི་སྤྲང་པོ། སྤྲང་མོ་དེ་ཚོ་ལ་ད་དུང་དེ་ཚོ་ལ་ཁ་བཀག་བྱས་ནས་རྒྱལ་བ་རིན་པོ་ཆེ་བཀའ་དྲིན་ཆེ་པོ་ཡིན་པ། བོད་གཞུང་བཀའ་དྲིན་ཆེ་པོ་ཡིན་པ། དེ་ཚོ་བཤད་གི་འདུག་ད་ལས་ཐོག་ཨ་མ་དེ་གི་ཉི་མ་གཉིས་ནང་ཚུད་ལ་སྐད་ཆ་ཚང་མ་འཇོག་བཏང་གི་འདུག་བི་རི་ཤི་ཆ་ནས་བསྡད་མཁན་དེ་གི། ཨོ་ད་རྒྱལ་བ་རིན་པོ་ཆེ་བཀའ་དྲིན་ཆེ་པོ་ཡིན་པ། བོད་གཞུང་བཀའ་དྲིན་ཆེ་པོ་ཡིན་པ། ད་བར་དུ་རོགས་རམ་བྱེད་ཀྱི་ཡོད་པ། ཡིན་ནའི་ང་རང་སྤྲང་པོ་ཆགས་སོང་ཟེར། ང་ལ་ཟ་ཡ་འཐུང་ཡ་མེད། དཀའ་ངལ་ཡོད་ཟེར། ཨོ་ཕྲུ་གུ་ལ་སློབ་གྲྭ་ལ་བཏང་ཡས་ལ་འགྲོ་སོང་དེ་ཚོ་ལ་འདང་གི་མི་འདུག་ཟེར། ང་ལ་དཀའ་ངལ་ཞེ་པོ་ཅིག་ཡོད་ཟེར། ཨ་ནི་རྒྱལ་བ་རིན་པོ་ཆེ་དང་བོད་གཞུང་གི་ནི་འཛམ་བུ་གླིང་ལ་ཕར་རོགས་རམ་བྱེད་ཀྱི་ཡོད་རེད་ཟེར། ཨོ་སྐད་ཆ་དེ་ནི་ཁྱད་མཚར་དང་བཤད་ཀྱི་འདུག་ད། ཁོ་ཁ་ཡོད་མ་རེད་བ། དཀའ་ངལ་དངོས་གནས་འཕྲད་རེད། ཡུལ་ཐོག་ནས་འཛམ་བུ་གླིང་སྟེང་གི་གདོང་མ་བསྟན་ནས་བཤད་དགོས་ཡོད་རེད། ད་འདི་བཤད་ཆོག་གི་མེད་ཟེར་ནས་ནུས་ཤུགས་སྤྲད། དེ་ནི་ཁ་གཉིས་ཀྱིས་ད་མི་ཡུལ་ཐོག་ནས། འདི་སྐད་ཆ་ཁྱད་མཚར་དང་བཤད་ཀྱི་འདུག་ཉི་མ་རེ་རེ་སྐད་ཆ་རེ་རེ་བཤད་ཡོང་གི་འདུག་ད། བྱས་ཙང་དེ་ཚོའི་རིགས་དེ་བོད་གཞུང་གི་དངོས་གནས་དྲང་གནས་ཞབས་འདྲེན་བཞག་ཡས་ངོ་ཚ་ཡས་འཛམ་བུ་གླིང་འདི་སྒང་ལ། ལྷག་དོན་དུ་ཨ་མི་རི་ཀ་གཞུང་དང་ཡུ་རོབ་པ་ལ་སོགས་པ། ད་བོད་རིགས་སྐྱོ་པོ་བསྡད་པ་ཉམ་ཐག་དེ་ཚོ་གི་དཀའ་ངལ་འཕྲད་པ། པེ་ཤ་དེ་ཚོ་མི་སྐྱོ་པོ་དང་ཉམ་ཐག་ལ་རག་མེད་པ་དེ་ཚོ་འཛམ་བུ་གླིང་གི་ཧ་གོ་བ་ཡིན་ན། རྡ་རམ་ས་རི་རྡོག་རྡོག་སྒང་བསྡད་བསྡད་མཁན་གྱི་བོད་བཙན་བྱོལ་གཞུང་ཟེར་མཁན་དང་འདྲ་འདུག་བོད་སྒྲིག་འཛུགས་ཟེར་མཁན་དང་འདྲ་འདུག་དེ་ལ་རོགས་རམ་བྱེད་དེ་ཚོ། ཕྱི་རྒྱལ་མི་གི་རོགས་རམ་དེ་ཚོ་བཅད་ཡས་ཀྱི་ཉེན་ཁ་ཡོད་རེད་བ། ད་དངོས་གནས་དྲང་གནས་ཁོ་རང་ཚོས་དེ་ཧ་གོ་གི་ཡོད་རེད་བ། ཐོག་ཁ་བསྡད་མཁན་དེ་ཚོ་གིས་དེ་ཉེན་ཁ་དེ་ཧ་གོ་བ་ཡིན་ཙང་དེ་ཚོ་མ་བཤད་པ་བྱས། ད་འོ་ན། ད་ལྟ་ན་ཚ་དེ་བྱས་པའི་ནང་ལ་བསྡད་པའི་སྐད་ཆ་རེད་བ་ཚང་མ། ཨ་ནི་ཁོ་ཚོའི་བཀའ་བློན་དང་དྲུང་ཆེ་དང་སྐུ་ངོ་དང་དེ་ཚོ་ལ་ཟ་ཡས་མེད་འཐུང་ཡས་མེད་ཟེར་ནས་རྡ་རམ་ས་ཁྲོམ་སྒང་དེ་ངོ་གི་བྱེད་ཀྱི་མི་འདུག་བ། ཁོ་རང་ཚོ་ཧྲ་ཏག་ཏག་བཟོས་བཞག་ཡོད་ར། མི་མང་སྐྱོ་པོ་ག་འདྲ་ཅིག་བཞག་བསྡད་ཡོད་རེད། ང་ཚོ་མིག་མཐོང་གི་འདུག་དེ་འཛམ་བུ་གླིང་འདི་སྒང་ལ་ཡོད། དངོས་གནས་བྱས་ནས་ང་ཚོའི་ཤ་ཚ་སྙིང་རྗེ་ཟེར་བོད་རིགས་སྤུན་ཟླ་གཅིག་པ་རེད། ང་ཚོ་དངོས་གནས་དྲང་གནས་སྒོར་མོ་གཅིག་ལས་མེད་ནས་རོགས་རམ་བྱེད་དགོས་ཀྱི་རེད་མ་གཏོགས། དེར་ང་ཚོ་གཞན་དག་བསམ་འཆར་གང་ཡང་ཡོད་མ་རེད། ཚང་མ་ལྷག་བསམ་རྣམ་དག་བྱས་ནས་ང་ཚོ་གཅིག་ཕན་གཅིག་རོགས་བྱས་ནས་རོགས་པ་བྱེད་ཀྱི་ཡོད་རེད་ཚང་མ་གིས། ད་དུས་ཚོད་ཡོད་ཅིག་རྒྱ་མིའི་གུང་ཁྲན་དང་རྡོ་རྗེ་ཚོགས་པ་དང་སོགས་བཤད་ནས། མི་སྐྱོ་པོ་ཆགས་ཡས། ད་བར་དུ་ལོ་60་རིང་ལ་འཛམ་བུ་གླིང་འདི་མགོ་སྐོར་བཏང་ནས་བོད་མི་ས་ཡ་དྲུག་ལ་བཅིངས་འགྲོལ་བཏང་གི་ཡོད་ཟེར་ནས་པེ་ཤ་བླངས་བཞག་པ་དེ། དེ་པེ་ཤ་དེ་ཟ་མཁན་ཚང་མ་ཨ་ནི་རྒྱ་མིའི་གུང་ཁྲན་དང་དེ་པེ་ཤ་དེ་ཟ་མཁན་ཚང་མ་ཤུགས་ལྡན་བསྟེན་མཁན་ཡིན་པ་འདྲ་པོ། ལོ་ངོ་60་རིང་གི་སློང་མོ་བརྒྱབ་བཞག་པ་དེ་ཤུགས་ལྡན་བསྟེན་མཁན་གྱིས་ཟ་གི་ཡོད་པ་འདྲ་པོ་ཅིག་བཤད་བསྡད་ཀྱི་འདུག་སྐད་ཆ་ཁྱད་མཚར་པོ་བཤད་བསྡད་ཀྱི་འདུག་དེ་ཚོའི་རིགས་དེ་ང་རང་ཚོ་རྡོ་རྗེ་སྤུན་གྲོགས་ཡོངས་རྫོགས་ཀྱིས་གཟབ་གཟབ་བྱེད་དགོས་རེད་དྲན་གྱི་ཡོད། ལན་རྒྱག་མཁན་གྱིས་རྒྱབ་དགོས་རེད་བསམ་དྲན་གྱི་ཡོད། ཚོད་མ་ཚོད་པར་སྣང་ཆུང་བསྡད་མ་ཆོག་པ་ཡིན་ན། གལ་གང་ཡོད་མ་རེད། ཁོ་བློ་བཟང་སེང་གེ་ཟེར་དེ་གལ་གང་ཡོད་མ་རེད། མི་རེད་ད། ཁོ་མི་གི་མིང་ཅིག་རེད་མ་གཏོགས་ཅིག་གི་སེང་གེ་དངོས་གནས་མ་རེད། དེ་བློ་བཟང་སེང་གེ་ཟེར་མིང་དེ་བཏགས་མཁན་རྡོ་རྗེ་ཤུགས་ལྡན་རེད་ཟེར་གྱི་ཡོད་རེད་བ། ག་རེ་ཡིན་རུང་མིན་རུང་ག་དུས་ཡིན་ནའི་ང་ཚོ་ལ་རྣམ་དཔྱོད་བཤད། ཧམ་པ་བཤད། མ་ཎི་ཁ་གཡོག་བྱེད། དེ་ནི་རྐྱང་རྐྱང་བྱས་ནས་ནི་མཐའ་མ་སྐུ་ངོ་སྤེན་པ་ཚེ་རིང་གི་ཏག་ཏག་བཟོས་སོང་ཨ། མ་ཎི་ཁ་གཡོག་བྱེད་མཁན་གྱི་བློ་བཟང་སེང་གེ། མ་ཎི་ཁ་གཡོག་བྱེད་མཁན་གྱི་བོད་གཞུང་། མ་ཎི་ཁ་གཡོག་བྱེད་མཁན་གྱི་སྲིད་སྐྱོང་བློ་བཟང་སེང་གེ་ཟེར་ནས་ད་ཡག་པོ་ཆགས་སོང་ཨ། ད་ག་ནང་བཞིན་ཉེ་ཆར་ཨ་མི་རི་ཀ་རང་ལ་ཁ་ཚ་ཁ་ནི་ང་ཚོ་དྲ་ལམ་ཐོག་ལ་ཐུབ་བསྟན་ཐོགས་མེད་ཟེར་བ་རེད། ཁོ་རང་གིས་ཡ་ད་གཞུང་གི་སྒྲིག་འཛུགས་བོད་སྐད་ལས་ཀ་བྱེད་མཁན་དེ་ཚོ་ཚགས་ཚུད་པོ་མེད་པ་གི་དངོས་ཡོད་གནས་ཚུལ་དེ་ཚོ་ཤེས་མདོག་མེད། འོ་དེ་ཚོ་མང་པོ་ཅིག་མཐོང་འོང་དུས་ད་སྐྱོན་བརྗོད་བྱེད་མཁན་མང་པོ་ཅིག་སླེབས་ཀྱི་འདུག་རྡ་རམ་ས་ལ་གཞིས་ཆགས་ཁག་ཏུ་སྐྱོ་པོ་གི་རིགས་དེ་ད་འཛམ་བུ་གླིང་ལ་ཧ་གོ་སོང་ན་དཔེ་གསལ་གི་རེད། འཛམ་བུ་གླིང་གི་ང་ཚོ་རོགས་རམ་བྱེད་ཡས་ཚང་མ་རོགས་པ་དཔལ་འབྱོར་རོགས་རམ་དུ་འཛིན། རོགས་རམ་དེ་ཚོ་ཚང་མ་བཅད་གི་རེད་བསམ་དྲན་ནས་ཞེད་སྣང་གི་ཐོག་ནས་དེ་ནས་སྐད་ཆ་ཁྱད་མཚར་པོ་བཤད། མི་སྣང་ཆུང་ལ་ཞེད་སྣང་སྐུལ་ཡ། ཧམ་པ་བཤད་ཡ། དབང་ཡོད་བཤད་ཡ། མཐོང་ཆུང་བྱེད་ཡ། དེ་ནས་རྒྱལ་བ་རིན་པོ་ཆེ་གི་མིང་དེ་བེད་སྤྱོད་གཏོང་ཡ། བོད་གཞུང་མིང་བེད་སྤྱོད་གཏོང་ཡ། ད་ཡུལ་ཐོག་འོང་དུས་རྒྱ་མིའི་གུང་ཁྲན་དང་རྡོ་རྗེ་ཚོགས་པ་ཟེར་མིང་བཏགས་ཡ། ད་དུང་དེ་ནང་ལ་མདོ་སྟོད་ཆུ་བཞི་སྒང་དྲུག་ཟེར་ལབ་མི་འདུག་མ་གཏོགས། རྒྱ་ཅག་ཅག་ལབ་དགོས་རེད། ཡང་ཆུ་བཞི་སྒང་དྲུག་གཉིས་པ་ཟེར་ནས་དེ་ཚོ་གི་བཟོ་རེད་ལབ་བྱས་ནས། དེ་ཚོ་རེད་དེ་ང་ཚོ་དོ་སྣང་བྱེད་དགོས་འདུག་དྲན་གི་ཡོད། ང་ཚོ་ལན་རྒྱག་མཁན་གྱིས་རྒྱབ་དགོས་རེད་དྲན་གི་ཡོད། ད་བར་དུ་ང་ཚོའི་བཟོད་པ་སྒང་བསྡད་འདུག་དེ་མི་སྣང་ཆུང་བསྡད་བཅུག་གི་མི་འདུག་མི་དེ་གི་ག་དུས་ཡིན་ན། དེ་བོད་རིགས་སྤུན་ཟླ་རྣམས་ཡང་ཧ་གོ་བ་བྱེད་དགོས་རེད། ཤུགས་ལྡན་བསྟེན་མཁན་རྣམས་ཀྱིས་ངེས་པར་དུ་ཧ་གོ་བ་བྱེད་དགོས་རེད་བསམ་དྲན་གི་ཡོད། འོ་ཡ། ད་ད་རེས་དེ་འདི་ལ་ངའི་བསམ་ཚུལ་དེ་བཤད་པ་ཡིན། དེ་ནས་སུ་གི་སྦྲག་ཁང་བཟོ་དགོས་ན་སྦྲག་ཁང་དེ་བཟོ་རོགས་བྱོས། སྦྲག་ཁང་དེ་བཟོ་ཐུབ་པ་བཏང་རོགས་བྱོས་ཟེར་འདུག་ཞུ་ཡ་ཡིན། ང་ཚོ་ལ་ལས་དོན་བློ་བཟང་སེང་གེ་ངོས་ནས་ཤུགས་ལྡན་བསྟེན་མཁན་དེ་ཚོ་བརྩི་བཀུར་བཞག་རོགས་བྱོས། ང་ཚོ་ཤི་མེད། ང་ཚོ་ཤི་མེད་ཟེར་ཞུ་ཡ་ཡིན། ད་ ད་ལྟ་གི་དུས་ཚོད་ལ་རྡོ་རྗེ་ཤུགས་ལྡན་བསྟེན་མཁན་དེ་ཚོ་གནམ་རྡོ་རྗེ་ཤུགས་ལྡན་དང་ས་རྡོ་རྗེ་ཤུགས་ལྡན་ཟེར་ཡ་དེ་འདྲ་ཆགས་བསྡད་ཀྱི་ཡོད། འོ་འཛམ་བུ་གླིང་འདི་སྒང་ལ་ཡ་བོད་ལ་ཕར་ཆ་ཅིག་བཞག་ན། འོ་ཡ་རི་མགོ་ཐམས་ཅད་རྡོ་རྗེ་ཤུགས་ལྡན་གྱི་རླུང་རྟ། བྲག་རི་ཐམས་ཅད་ལ་རྡོ་རྗེ་ཤུགས་ལྡན་གྱི་སྐུ་འབག་འདྲ་སྐུ་འབག་བཀོད། རི་དང་འོ་ཡ་རྡོ་ཐམས་ཅད་ལ་རྡོ་རྗེ་ཤུགས་ལྡན་གྱི་གཟུངས་སྔགས་དེ་ཚོ་ཨོཾ་བཛྲ་པི་ཀ་མི་ཏྲ་ལ་སྭཱ་ཧཱ་ཟེར་ནས་གཟུངས་སྔགས་དེ་ཚོ་ཕར་བཀོད། མི་ཚང་རེ་རེ་དང་གྲོང་པ་རེ་རེ་གི་རྡོ་རྗེ་ཤུགས་ལྡན་གྱི་རྟེན་ཁང་ཟེར་རེ་རེ་བརྒྱབ་ནས་དེ་བསྟན་པ་དར་དང་དར་བཞིན་པ་རེད། དེ་ལ་བླ་ཁྱེད་ཡོད་མ་རེད། དེ་ཚོ་ང་ཚོས་བརྩི་བཀུར་བཞག་རོགས་བྱོས་ཟེར་ལས་དོན་བློ་བཟང་སེང་གེ་ངོས་ནས་ཆོས་སྲིད་ཟུང་འབྲེལ་བྱས་ནས། ཨོ་ཆོས་སྲིད་ཟུང་འབྲེལ་བྱས་ནས་མི་མང་ཉམ་ཆུང་དང་སྐྱོ་པོ་དེ་ཚོ་མགོ་སྐོར་མ་གཏོང་རོགས་བྱོས། འཛམ་བུ་གླིང་ལ་པེ་ཤག་ལེན་ཤེས་པ་དེ་མི་སྐྱོ་པོ་ལ་རོགས་རམ་བྱེད་རོགས་བྱོས། རྒྱལ་བ་རིན་པོ་ཆེ་བཞུགས་ས་གི་རྡ་རམ་ས་རང་ལ། ད་ལྟ་དངོས་སུ་སྐད་ཆ་བཤད་མཁན་མི་གཅིག་གཉིས་ཤིག་རེད་དེ། ག་ཚོད་དགོས་ཀྱི་འདུག་ཧ་གོ་གི་འདུག་ཚང་མ་གིས། དེ་ཚོ་ལ་ཡར་རྒྱས་གཏོང་རོགས་བྱོས། སློབ་གྲྭ་ཡར་རྒྱས་གཏོང་རོགས་བྱོས། མི་ཚང་སྐྱོ་པོ་དེ་ཚོ་ལ་ཡར་རྒྱས་གཏོང་རོགས་བྱོས། བོད་ནས་ས་ཡ་བརྒྱད་རེ་ཟ། ཨ་རི་ས་ཡ་བརྒྱད་རེ་བཏང་ནས་དཀྲུག་ཤིང་རྒྱག་ས། རྒྱ་ནག་གཞུང་ལ་སྐྱོན་བརྗོད་བྱེད་ཡ། བོད་མི་ནང་ལོགས་མདའ་དཀྲུག་ཕུ་དཀྲུག་བྱེད་ཡ། ཁམས་པ་རྩ་མེད་བཟོ་ཡ། བོད་མི་རིགས་རྩ་བརླག་བཏང་ཡ། ཤུགས་ལྡན་བསྟེན་མཁན་རྩ་མེད་བཏང་ཡ། དེ་འདྲ་གི་འགྲོ་སོང་བཏང་པ་དེ་ད་མཚམས་འཇོག་བྱེད་རོགས་གནང་། དེ་ལས་ཨ་རིའི་སྒོར་མོ་ས་ཡ་བརྒྱད་དེ། རྒྱ་གར་ལ་ཡོད་མཁན་མི་ན་ཚ་དང་སྐྱོ་པོ་དེ་ཚོར་བཏང་རོགས་བྱོས་ཟེར་གྱི་རེ་བ་དང་སྨོན་ལམ་དུ་སུ་རྒྱབ་རྒྱུ་ཡིན། ལས་དོན་བློ་བཟང་སེང་གེ་ངོས་ནས་ད་ད་ལྟ་བར་དུ་ང་ཚོ་ལ་བཙན་པོ་དབང་ཡོད་བྱས་མ་འདི་ཁ་ཡོད་ཅིག་མང་པོ་ཆགས་སོང་། མང་པོ་ལོ་འདི་ལོ་སྟེང་ནས་ཐེངས་མ་མང་པོ་ཆགས་ཚར་སོང་། ད་མཚམས་འཇོག་བྱེད་རོགས་བྱོས་ཟེར་ཞུ་ཡ་ཡིན། འོ་དེ་མ་བྱེད་པ་བྱས་ད་དུང་མུ་མཐུད་ནས་ཅིག་ཁྱོད་རང་ཚོ་བཀྲ་མ་ཤིས་པ་དོན་མ་འགྲུབ་པ། འཛམ་བུ་གླིང་མགོ་སྐོར་བཏང་ནས་བསྡད་པའི་གི་ད་སྐྱག་རྫུན་བཤད་ཡ་རྫུན་ཁུག་དེ་ཚོ་དོན་འོང་དེ། དེ་ནས་རྒྱ་མིའི་གུང་ཁྲན་དང་དོལ་རྒྱལ་ཚོགས་པ་དང་དོལ་རྒྱལ་ཚོགས་པ་ཟེར་ནས་མུ་མཐུད་ནས་ང་ཚོ་ལ་མཐོང་ཆུང་བྱེད་ཡ། བཙན་པོ་དབང་ཡོད་བྱེད་ཡ། མུ་མཐུད་ནས་ང་ཚོ་ལ་འོ་མ་ཎི་ཁ་ཡོད་བྱེད་པ་ཡིན་ན། ད་སྔ་ཕལ་ཆེར་རྒྱལ་བ་རིན་པོ་ཆེ་ག་པར་ཕེབས་ནས་ང་ཚོ་གི་བདེན་པ་ར་སྤྲོད་བྱེད་པ་ཡིན། མ་འོངས་པ་ལ་སྲིད་སྐྱོང་བློ་བཟང་སེང་གེ་ག་ན་ཅིག་འགྲོ་བ་ཡིན་ན། 100%ཐམ་པ་ང་ཚོ་གི་བདེན་པ་ར་སྤྲོད་ལས་འགུལ་སྤེལ་གི་ཡིན་ཟེར་ནས་ཞུ་ཡ་ཡིན། ཅིག་མ་དགོས་ན་ཡག་ཤོས་ཡིན། ང་ཚོ་བྱེད་ཡ་གི་འདོད་པ་མེད། ཡིན་ནའི་དེ་བྱེད་དགོས་དང་མ་དགོས་དེ་ལས་དོན་བློ་བཟང་སེང་གེ་ཁྱོད་རང་རང་ལ་ཁྱོད་རང་ལ་རག་ལས་ནས་ཡོད་ཟེར་དུ་སུ་ཞུ་ཡ་ཡིན། ད་རེས་ཀྱི་འདི་སྦྲག་ཁང་ས་ལ་བཏང་རོགས་བྱོས། སུ་ལ་ཐུག་ན་ཐུག་སུ་ལ་ཕོག་ན་ཕོག་བོད་རིགས་སྤུན་ཟླ་རྣམས་ཀྱིས་ངེས་པར་དུ་ཧ་གོ་བ་བྱེད་དགོས་རེད། འོ་དེ་བཟོ་མཁན་ལས་དོན་བློ་བཟང་སེང་གེ་རེད། རྡ་རམ་ས་རི་དང་དུ་སྡོད་ཐོག་ཁང་བསྡད་དེ་མཁན་གྱི་ཞེ་པོ་ཅིག་བོད་མི་རིགས་དེ་འདྲ་དཀའ་ལས་རྒྱག་ཡོད་ཟེར་མཁན། ཨོ། མུ་མཐུད་ནས་ང་ཚོ་ལ་ཡ། དུས་དང་རྣམ་པ་ཀུན་ཏུ་ནས་ལོ་ངོ་20ལྷག་ཙམ་རིང་ལ་བཙན་པོ་དབང་ཡོད་བྱས་ཧམ་པ་བྱས་ཉམ་ཆུང་ལ་ཐུབ་ཚོད་བཏང་། མ་ཎི་ཁ་ཡོད་བྱས་བསྡད་འདི་ཡ་ད་དུང་མུ་མཐུད་ནས་བྱེད་ཀྱི་འདུག་བ། ཨོ་ད་དེ་ཚོ་མཚམས་འཇོག་བྱེད་རོགས་བྱོས་ཟེར་དུ་སུ་ཞུ་ཡ་ཡིན། ངེས་པར་དུ་མཚམས་འཇོག་བྱེད་དགོས་འདུག་གལ་ཆེ་ཤོས་དེ་བོད་མི་རིགས་མཐུན་ལམ་ཡོང་ཡ། བོད་མི་མཐུན་ལམ་རྡོག་རྩ་གཅིག་སྒྲིལ་ཡོང་ཡ་ལ་ཁྱེད་ཚོ་གི་དཀའ་ལས་རྒྱག་གི་ཡོད་པས། ད་ལྟ་བར་དུ་ག་དུས་རྒྱག་ཡིན་པ། ག་འདྲ་སེ་རྒྱག་ཡིན་པ། ཨོ་དེ་ཚོ་ཐོག་ལ་ཁྱེད་རང་ཚོ་གི་དངོས་གནས་བོད་མི་རིགས་ལ་ཤ་ཚ་ཡོད་ན་དེ་ཚོ་ལ་བསམ་བློ་གཏོང་རོགས་བྱོས། ད་ག་ཚོད་དཔེ་ལེགས་བཤད་ཡ། མི་མང་མགོ་སྐོར་གཏོང་ཡ། ཀླད་མེད་ཀླད་སྟོང་མུང་བསྟན་ཅན་དེ་ཚོ་ལ་ད་དུང་མགོ་སྐོར་གཏོང་ཡ། དེ་ཚོ་ལ་བཙན་པོ་དབང་ཡ་བཤད་ཡ། དེ་ཚོ་མཚམས་འཇོག་བྱེད་རོགས་བྱོས། དམིགས་བསལ་ང་ཚོ་རྡོ་རྗེ་ཤུགས་ལྡན་བསྟེན་མཁན་དེ་ཚོ་ལ་ཞྭ་མོ་མ་གཡོག་རོགས་བྱོས། མ་ཎི་ཁ་གཡོག་དེ་མཚམས་བཞག་རོགས་བྱོས། སྲིད་སྐྱོང་བློ་བཟང་སེང་གེ། ལས་དོན་བློ་བཟང་སེང་གེ། ང་ཚོས་བརྩི་བཀུར་བཞག་རོགས་བྱོས། ང་ཚོས་100%ཐམ་པ་འཛམ་གླིང་མནའ་འབྲེལ་རྒྱལ་ཚོགས་མདུན་ལ་ཟས་བཅད་ངོ་རྒོལ་བྱེད་ཀྱི་ཡིན། ཨོ། མུ་མཐུད་ནས་ཤུགས་ལྡན་བསྟེན་མཁན་ལ་བཙན་པོ་དབང་ཡོད་བཤད། མ་ཎི་ཁ་གཡོག་བྱེད་པ་ཡིན་ན་ང་ཚོ་མུ་མཐུད་ནས་ལས་འགུལ་སྤེལ་གྱི་ཡིན། འཛམ་གླིང་མནའ་འབྲེལ་རྒྱལ་ཚོགས་མདུན་ལ་སྔ་ས་ནས་ང་ཚོ་ཟས་བཅད་ངོ་རྒོལ་བྱེད་ཡས་ཀྱི་ང་ཚོ་འཆར་གཞི་ཡོད། གནོན་ཤུགས་ཕུལ་ཚར་བ་ཡིན་སྔོན་མ་ནས། ཡིན་ནའི་རྒྱལ་བ་རིན་པོ་ཆེ་ཚོགས་པར་ཕེབས་ཀྱི་ཡོད་མ་རེད་ལ། ཞེ་དྲག་ཚོ་དུས་སང་དེ་གསུང་གི་མེད་པ་ཡིན་ཙང་ང་ཚོ་ཚང་མ་ཕྱིར་འཐེན་བྱས་པ་རེད། མ་འོངས་པ་ལ་ལས་འགུལ་དེ་ཚོ་ཏན་ཏན་སྤེལ་གྱི་ཡིན། སྲིད་སྐྱོང་བློ་བཟང་སེང་གེ་ག་བ་ལ་ཅིག་འགྲོ་ན་100%ཐམ་པ་ང་ཚོ་གི་བདེན་པ་ར་སྤྲོད་བྱེད་ལས་འགུལ་སྤེལ་གྱི་ཡིན་ཟེར་ནས་ཞུ་ཡ་ཡིན། སྤེལ་མ་དགོས་ན་ཡག་ཤོས་ཡིན། དེ་སྤེལ་དགོས་དང་མ་དགོས་བོད་མི་རིགས་ཀྱི་དེ་གི་འཛམ་བུ་གླིང་གི་སྡིངས་ཆ་དེ་སྒང་ལ་ཞབས་འདྲེན་དེ་བཞག་བཅུག་དང་མ་བཅུག་ཟེར་ཡ་དེ་རྡ་རམ་ས་ལ་བསྡད་མཁན་རི་རྡོག་རྡོག་དེ་གར་བསྡད་བསྡད་མཁན་གྱི་བཙན་བྱོལ་གཞུང་ཟེར་མཁན་དང་འདྲ་འདུག་སྒྲིག་འཛུགས་ཟེར་མཁན་འདྲ་འདུག་སྲིད་སྐྱོང་བློ་བཟང་སེང་གེ་འདྲ་འདུག་གང་ལྟར་ང་ཚོའི་ཤུགས་ལྡན་བསྟེན་མཁན་ལ་མ་ཎི་ཁ་གཡོག་བྱེད་མཁན་རིགས་དེ་ཁྱེད་རང་ཚོའི་ལག་པ་ནས་ཡ་ཁྱོད་ཚོ་ལ་རག་ལས་ནས་ཡོད་ཟེར་ནས་ཞུ་ཡ་ཡིན། ཨོ་ཡ་དེ་དེ་ཡིན་ད། ད་མཐའ་མ་དེ་ཞུ་ཡ་དེ། ཨོ་རྡོ་རྗེ་པིང་ཀྲུང་ནང་ལ་དེ་བར་དུ་སློབ་སྦྱོང་ཡོད་མཁན་བསམ་བློ་གཏོང་འདོད་མཁན་ཡིག་ཤེས་མཁན་དེ་འདྲ་མང་པོ་ཡོད་རེད། ད་ཡི་གེ་ཐོག་ལ་བྲིས་དགོས་ད་ན་འདྲ་འདུག་ངག་ཐོག་ནས་ལན་རྒྱག་དགོས་ད་འདྲ་འདུག་ལྟ་དགོས་རེད། ད་ཚང་མ་གི་ འགན་ང་ཚོ་ཚང་མ་ལ་ཡོད་རེད། མི་གིས་ང་ཚོ་ལ་མ་ཎི་ཁ་ཡོག་བྱས། ལོ་20ལྷག་ཙམ་ང་ཚོ་ཁུར་བསྡད་འདུག་ད་ང་ཚོ་ཁུར་ཡ་ཡོད་མ་རེད། དེ་ངེས་པར་དུ་ང་ཚོ་ལན་རྒྱག་དགོས་རེད།